ཆབ་སྲིད་ངས་ང་དབུ་འཛུགས་ཞུ་གི་ཡིན་ད། གསང་སྤྱོད་ཟེར་ཞུ་བ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་ཉིད་སྐད་ཅིག་གིས་ཕན་འདོགས་ཕྱིར། གཅིག་ཕྱིར་ཞལ་གཅིག་ཕྱག་གཉིས། གྲི་གུག་དང་ཐོད་པ་འཛིན་པ། ཡུམ་དང་བཅས་པའི་སྐུ་རུ་བཞེངས་པར་གྱུར། མོ་མོ་ལྷའི་དྲི་འོ་དྲི་དང་ན། འོན་པའི་ཨོ་མོ་སམ་བྷ་བ་ཤུདྡྷ་ས་བ་དྷ་བྷ་བ་ཤུདྡྷ་ཨོཾ། རྩ་འཛིན་རྣམས་མི་དམིགས་པའི་རྒྱུ་རུ་སྟོང་པའི་ངང་ལས་རང་རང་གི་མིང་ཡིག་དང་པོ་ཐིག་ལེས་བརྒྱན་པ་ཞུ་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་ཚོགས་དང་བཅས་པ་རྣམས་མཉེས་པར་བྱས་པའི་དམ་རྫས་སྤྱན་གཟིགས་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་བཞེས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་བྱུང་བ་གྱུར་ཅིག། ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ཨ་བ་དྷཱ་ཡ་ཨ་བ་དྷཱ་ཡ། ཨོཾ་བཛྲ་པ་ར་ཎ་ག་མ་ཨོཾ་ཨ་ར་ག་མ་དེ་པུ་པེ་སུ་པེ་ཨ་ལོ་ཀེ་གེ་ཏེ་ཡུ་ཤ་ཟ་པ་ཏི་ས་ཡེ། སྣ་ཚོགས་སྤྲུལ་པའི་སྐུ་མཚན་དེ་ལ་ནི། དཔལ་ལྡན་བསྟན་སྐྱོང་ཆེན་པོ་འཁོར་བཅས་ཀྱིས། ཁྱོད་ཀྱི་བཀའ་དང་དམ་ཚིག་ལ་གནས། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་དང་། ཆོས་གྲགས་ཆེན་པོ་དར་ཞིང་རྒྱས་རྨ་མེད་བསོད་ནམས་མཐུ་དང་སྨོན་ལམ་གྱིས། དོན་ལ་འབད་མེད་འདུ་བྱེད་སྲིད་མཐའི་རྒྱུ། མཐའ་ཡས་ཡུལ་ཁམས་སྐྱོང་ཞིང་དེ་དང་དེར། གནས་ཤིང་སྒྲུབ་པའི་ཡུལ་ལྷ་གཞི་བདག་དང་། མཁས་པ་ཚེ་རིང་སྤྱན་སྔ་བསྟན་པའི་གཙོ། སྲིད་པའི་ལྷ་དགུ་རྗེ་ཡི་བུ་ལ། བོད་ལྗོངས་ལྷ་ཚོགས་ཆེན་པོ་ཆེན་པོ་རྣམས། གཏོར་བའི་དཔལ་དུ་བདེ་ཞིང་འཕེལ་དུ་བཞུགས། རྫས་སྔགས་ཏིང་འཛིན་རོལ་པ་མི་རུང་བའི། བཀའ་སྲུང་ལྷ་ཚོགས་སྤྱན་མ་བྱང་བུའི་གཟུགས། ཡིད་འོང་ས་ཆའི་བྱེ་བྲག་དུ་མ་དང་། རིན་ཆེན་དར་ཟབ་གོས་སོགས་སྤྱན་གཟིགས་སོགས། མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་དག་ཞིང་དབུ་འཕང་མཐོ་དེ་ལ། གསོལ་ལོ་མཆོད་དོ་དམ་ཅན་དགྱེས་མཛོད་ལ། བག་མེད་ལེ་ལོའི་རྣམ་པ་ཅི་མཆིས་བཤགས། ཡང་དག་ལྟ་དང་ཞེན་པའི་བྱང་ཆུབ་སེམས། གུས་པས་ལྷ་ཀུན་བསླུ་བ་མེད་པར་མཉེས། སྙིང་རྗེའི་ཡུལ་གྱུར་རྣལ་འབྱོར་བདེ་འདོད་ཀུན། ཡང་དག་བསྡུ་བའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་མིག་རབ་ལྡན་ཞིང་། བདུད་ཀྱི་རྒུད་པའི་མུན་པ་ཡོངས་སངས་ཏེ། ཆོས་སྲིད་རང་དབང་གྲངས་མེད་སྣང་བའི། བྱ་བ་ངན་སོང་ཐམས་ཅད་སྙིགས་མར་ཤོར། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ། རྒྱ་ ལུས་སེམས་དཔའ་དྲི་མེད་བཀའ་བསྒོས་ཀྱིས། མཐའ་དག་རིན་ཆེན་རྣལ་འབྱོར་བདག་ཅག་གིས། གདུང་ཤུགས་དྲག་པོས་མཆོད་ཅིང་ཉེར་བསྐུལ་ན། རང་རང་སོ་སོ་ནུས་པའི་དཔུང་བསྐྱེད་དེ། གང་ཡོད་གང་མཆིས་ཤིན་ཏུ་བདེ་སྐྱིད་པའི། ཡུལ་དུ་ཆས་པའི་རྣམ་ཤེས་ཐིག་ལེ། མ་ཐོབ་ད་ལྟ་ཉིད་དུ་སྒྲུབ་བྱེད་ཀྱི། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་རིང་། མཁའ་མཉམ་གཏན་དུ་བདེ་སྐྱིད་པའི། བཞེད་དོན་ལྷུན་གྱིས་འགྲུབ་པར། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་། རཾ་ལས་མེ། ཨཱཿ་ལས་ཡེ་ཤེས་ཀྱི་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་གསེར་སྐྱེམས་ལྗང་ལྔའི་ངོ་བོ་སྦྱང་རྟོགས་སྦར་གསུམ་བྱ་བ་ལས་བྱུང་བའི་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ། ཨོཾ་ཨཱཿཧཱུྃ། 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 ཤོག་གུ་བདུན་པ་ལ་ཕེབས་རོགས། ཤོག་གུ་བདུན་པ་དེ། ཤོག་གུ་བདུན་པ་སྡེ་དགེ་གསེར་སྐྱེམས་བསྡུས་པ་ཟེར་ཞིག་འདུག་བ། དེ། སྐམ་པོ་འདི་འདི་ཤ་པ་ཟེར། མང་ཆེ། ད་འདི་ཆད་པ་ཟེར། འོ་ཡ། ད་གཞན་པ་ཅིག་ཟེར་རོགས་གནང་། བསང་དཔེ་དེ་ཅིག་ཟེར། མནོལ་བསང་། མནོལ་བསང་། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ། ཨོཾ་སྟོང་པ་ཉིད་དུ་གྱུར། ཨོཾ་ཀྱེ། མདུན་དུ་དེ་ལས་ལྷ་མོ་ནི། སྐུ་མདོག་དཀར་གསལ་རིན་ཆེན་གྱི། ཕྱག་ན་ཡིད་བཞིན་གཏེར་བུམ་བསྣམས། ནང་ནས་དྲི་ཞིམ་དུད་སྤྲིན་འཕྲོས། མི་གཙང་ཉམས་གྲིབ་ཐམས་ཅད་བསྲེགས། ལྗགས་ནས་ཡེ་ཤེས་རླུང་བྱུང་བས། གནོད་སྦྱིན་དཔུང་བཅས་ཐིམ་པར་ཚོར། ཞལ་ནས་བྱིན་རླབས་རླུང་སྤྲིན་འཁྲིགས། ཡེ་ཤེས་བདུད་རྩིའི་ཆར་རྒྱུན་གྱིས། གནོད་བྱེད་དྲེགས་འཁོར་མི་བདག་ཁྲུས། རྣལ་འབྱོར་བདག་དང་བསྒྲུབ་བྱ་ཡི། ལྷ་སྲུང་གྲིབ་ཀྱིས་ཕོག་པ་དང་། ལུས་ངག་ཡིད་གསུམ་མནོལ་ཞིང་ལྡོག། བྱད་ཀྱི་འཆིང་དང་གདོན་གྱིས་གཟིར། གནས་རྟེན་ཟས་གོས་ཡོ་བྱད་གྲིབ། རྐྱེན་བྱུང་གྲིབ་ཀྱིས་ཕོག་པ་ཀུན། བྱང་ཞིང་དག་ནས་སོར་ཆུད་ཅིང་། ཉི་ཟླ་གཟའ་ལས་ཐར་བ་བཞིན། ལྷ་མིན་སྐྲག་དང་གཟི་བྱིན་རྒྱས། མཐུ་སྟོབས་ནུས་པས་མཛེས་པར་འགྱུར། ཨོཾ་ཛྙཱ་ན་དཱཀི་ནི་ནི་ཝཱ་ར་ཎི་ཙིཏྟ་ཀུ་ལི་པ་སཾ་བ་ར་རཱ་མ་ན་མ་སེ། ཨོཾ་ཡ་མ་བ་ར་ཎ་ཏོ་རོ་ཁ་མ་བ་ར་ཎ་བྱང་སམ་ཧ་ར་ཎ་ཧཱུྃ། ཨོཾ་གསང་སྔགས་ལས་ཡེ་ཤེས་ཡེ་སྭཱ་ཧཱ། ཀྱེ། ལྷ་ཆེན་སྤྲུལ་པ་ཟུར་མཁར་དང་། གིང་དཀར་བུད་མེད་སྦྱར་བ་ཡིས། འདུས་པ་རླུང་དང་བདུད་རྩིའི་ཁྲུས། རྣལ་འབྱོར་བདག་དང་སྲུང་མ་ཡི། མི་ཡི་ཚོགས་འདི་ཐམས་ཅད་བསང་། དེ་རིང་གནོད་འདི་ཐམས་ཅད་བསང་། དེ་རིང་ནད་འདི་ཐམས་ཅད་བསང་། དེ་རིང་གདོན་འདི་ཐམས་ཅད་བསང་། དེ་རིང་ཐམས་ཅད་ཐམས་ཅད་བསང་། དེ་རིང་ཡམས་འདི་ཐམས་ཅད་བསང་། དེ་བོའི་གྲིབ་ཀྱིས་ཕོག་པ་བསང་། ཡུལ་མིའི་གྲིབ་ཀྱིས་ཕོག་པ་བསང་། མེ་ཡི་གྲིབ་ཀྱིས་ཕོག་པ་བསང་། གནས་ཀྱི་གྲིབ་ཀྱིས་ཕོག་པ་བསང་། ཆེན་པོའི་བློ་གྲོས་སྤོབས་པ་བཟང་། བཙན་པོས་གངས་རིའི་སྤོབས་པ་བཟང་། ཁ་ནས་གྲིབ་ཀྱི་སྤོབས་པ་བཟང་། གོས་ཀྱི་གྲིབ་ཀྱི་སྤོབས་པ་བཟང་། ཟས་ཀྱི་གྲིབ་ཀྱི་སྤོབས་པ་བཟང་། ཡོ་བྱད་གྲིབ་ཀྱི་སྤོབས་པ་བཟང་། གཟུགས་སྒྲ་དྲི་རོ་རེག་བྱ་ཡི། སྐྱེ་འགྱུར་གྲིབ་ཀྱི་སྤོབས་པ། མེ་ཏོག་དང་འདི་ཚང་མ་མེ་ཏོག་འདི་ཚང་མ་ཟུར་ཅན་དེར་མེ་ཏིས་པར་ ཕྱིར། ནམ་མཁའ་གཡའ་དག་ཇི་བཞིན་དུ། ཉེས་པའི་སྐྱོན་དང་བྲལ་གྱུར་ཅིག། དེ་རིང་རྣལ་འབྱོར་བདག་ཅག་གི། སྣོད་སྒྲིབ་མི་གཙང་འགལ་རྐྱེན་དག། བླ་མ་རྣམས་ཀྱིས་བྱིན་གྱིས་རློབས། ཡི་དམ་ལྷ་ཡི་དངོས་གྲུབ་སྩོལ། མ་དང་མཁའ་འགྲོས་ནུས་མཐུ་སྐྱེད། ཆོས་སྐྱོང་སྲུང་མའི་ཕྲིན་ལས་སྒྲུབས། ལྷ་སྲིན་སྡེ་བརྒྱད་བྲན་དུ་ཁོལ། ལུས་ལ་བཀྲག་མདངས་གཟི་བརྗིད་རྒྱས། ངག་ལ་སྙན་འགྱུར་ནུས་པ་སྐྱེད། སེམས་ལ་བདེ་སྐྱིད་ཉམས་རྟོགས་འཕེལ། མི་འདོད་ཉེར་འཚེ་ཀུན་ཞི་ཞིང་། ཚེ་བསོད་ཡེ་ཤེས་དཔལ་ཡོན་རྒྱས། ཞེན་པའི་ཟས་ནོར་དབང་ཕྱུག་འདུས། དགྲ་བགེགས་འབྱུང་པོའི་ཚར་གཅོད་ནས། ཕྱོགས་ལས་རྣམ་པར་རྒྱལ་བ་ཡི། ལྷ་ཀླུ་གནོད་སྦྱིན་གཡང་དུ་ལེན། བཀྲ་ཤིས་རྟགས་བརྒྱད་ཕུན་སུམ་ཚོགས། ཕྱོགས་བཅུ་མི་ཟད་འཇིག་རྟེན་འཇིག་རྟེན་ན། ཕྱོགས་བཅུའི་སངས་རྒྱས་རྣམས་ལ་ཕྱག་འཚལ་ལོ། བདག་ནི་ཕྱོགས་བཅུར་རྡུལ་སྙེད་འགྲོ་བ་ན། དོན་དེ་འགྲུབ་སྟེ་སླར་ཡང་ལྡོག་པར་ཤོག། ཕྱག་འཚལ་སྟེང་འོག་བཞུགས་པའི་སངས་རྒྱས་ལ། ཕྱག་འཚལ་སྐྱབས་གཅིག་བདག་ཅག་གང་འགྲོ་ཡང་། བདག་ཅག་ཆོམ་རྐུན་མེད་གྱུར་ཅིག་ཚེ་སྲོག། འཇིགས་པ་ཀུན་ལས་སྐྱབས་དོན་ལྷུན་གྲུབ་སོགས། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཡི་དགེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་བསྟོད་པའི་ནོར་གྱི་མཆོག། ལྷ་དང་མི་དང་བླ་མ་ཡི། མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞི་དང་དཔལ་གྱི་གཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། འབད་དང་རྩོལ་བ་མ་དགོས་པར། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི། བསམ་པ་འགྲུབ་པའི་བཀྲ་ཤིས། Yeah, we have to stand up around. ཚང་མ་འདི་འདྲ་གོ་གོ་ཞིག Yeah, three times. So, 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 then finally, ཀི་ཀི་སོ་སོ་ལྷ་རྒྱལ་ལོ། Okay? Three times. So. No, no, no. This is practice. Just practice. So one. So long, as much as longer. So, so, so. Three times. Then after that, ཀི་ཀི་སོ་སོ་ལྷ་རྒྱལ་ལོ། Like, shortly I explain about that. So it's an offering to offering, offering, then offering the victory, victory for the supreme one, high supreme. Okay, so like that. Okay, we are starting. Tibetan anthem, okay? National anthem. Tibetan national hymn. Yeah. སྲིད་ཞིའི་ཕན་བདེ་འདོད་དགུར་འཇོ་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་བ། གཏན་བདེའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱས་རྡོ་རྗེ་ཁམས་སུ་བརྟན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་ལམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པས་འཛམ་གླིང་ཡངས་པའི་སྐྱེ་དགུའི་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་བཅོས་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་ཡུལ་ན་འབུམ་དུ་འགྲོ་བའི་སྲིད། ལྷ་ཆོས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། དོན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་ཤོག། བཀྲ་ཤིས་བདེ་ལེགས། Then, time is actually not, it's on Swiss time. Firstly, we make a very short prayer in Sanskrit, yeah, Namo Tassa, and after that, then, I am speaking in Tibetan, and Acharya Pema Wangyal will translate in German. It's a good for the good understanding. Yeah, then also, yeah, okay. Namo tassa bhagavato arahato sammāsambuddhassa. Buddhaṃ saraṇaṃ gacchāmi. Dhammaṃ saraṇaṃ gacchāmi. Saṅghaṃ saraṇaṃ gacchāmi. Buddhaṃ saraṇaṃ gacchāmi. Dhammaṃ saraṇaṃ gacchāmi. Saṅghaṃ saraṇaṃ gacchāmi. Buddhaṃ saraṇaṃ gacchāmi. Dhammaṃ saraṇaṃ gacchāmi. Saṅghaṃ saraṇaṃ gacchāmi. Triratna saraṇaṃ gacchāmi. དང་པོ་དེ་ཚང་མ་ལ་ཉིན་མོ་བདེ་ལེགས་ཞུ་ཡ་དང་། དེ་རིང་ང་ཚོའི་བརྗོད་གཞི་དེ་དུས་རབས་21ནང་ཨ་ནི་ཡུ་རོབ་ནང་ནང་ཆོས་ཟེར་ཡག་གི་བརྗོད་གཞི་དེའི་ཐོག་ལ་ཨ་ནི་ད་མང་པོ་ཞུ་གི་མེད། སྙིང་བསྡུས་ཅིག་ཞུས། ཨ་ནི་དྲི་བ་ཁ་ཤས་ཤིག་ལན་བྱས། ང་ཚོ་ཨ་ནི་དེ་ལ་དྲི་བ་ལན་བྱས་འབད་རྩོལ་བྱེད་ཀྱི་ཡིན། Hallo, erstmal begrüße ich euch hier in diesem Saal und das Thema ist Buddhismus im Jahr 21. Jahrhundert, wie es ist, insbesondere in Europa, wie man das sieht oder wie man das denkt, was Buddhismus ist. Und möchte nicht ganz viel heute reden, ganz kurz und kompakt möchte darüber etwas erklären und am Schluss möchte er auch die Fragen, die Sie haben, können stellen und antworten. ཨ་ནི་དུས་རབས་21ནང་ལོགས་ལ་ནང་ཆོས་དེ་ག་རེ་ཞུ་དགོས་རེད། ཡུ་རོབ་ནང་ལོགས་ལ་ད་ལྟ་བར་དུ་ནང་ཆོས་ཡུ་རོབ་ནང་ལོགས་ལ་དར་སྤེལ་ཕྱིན་པ་འདི་ད་གཙོ་བོ་འདི་དངོས་ཡོད་གནས་ཚུལ་དང་གཅིག་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། ཆེད་དུ་གཉེར་ནས་མིའི་བསམ་བློ་ནང་ལོགས་ལ་ཨུ་ཚུགས་བརྒྱབ་སྟེ་འདི་བྱེད་ཡ་མིན་པ་བྱས་ནས། ག་རེ་ཟེར་ན་དུས་རབས་21གི་བྲེལ་ཟིང་20ནས་21དེ་དུས་རབས་འདི་ནུབ་ཕྱོགས་ཆ་བཞག་ན་ག་ལ་གང་འཚམ་གྱི་ཕྱིའི་དཔལ་འབྱོར་གྱི་གནས་བབ་ཡག་པོ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་ཕྱིའི་དཔལ་འབྱོར་གཅིག་པུ་གིས་མི་ཡི་འདོད་དོན་ཡོངས་སུ་རྫོགས་པ་བསྐང་ཐུབ་ཀྱི་མེད་པ་དང་། ཨ་ནི་དེ་ལ་བརྟེན་ནས་ང་ཚོས་ད་ཅིག་གི་དགོས་མཁོ་ཅིག་དཀའ་ངལ་འདི་དཀའ་ངལ་ཅིག་ཡོད་པ་ཡིན་ན། དཀའ་ངལ་འདི་ལ་གདོང་ལེན་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མི་གི་དགོས་མཁོ་ལ་བསྟུན་བྱས། ཨ་ནི་མི་ཚོ་དོ་སྣང་བྱེད་བསྡད་ཡ་ཅིག་ཨ་ནི་ནང་ཆོས་ལ་དམིགས་བསལ་གྱི་དེང་དུས་ཀྱི་མི་གི་བསམ་བློ་དང་མཐུན་པའི་གི་ཨ་ནི་འགྲོ་ཐུབ་ཡག་གི་དངོས་ཡོད་གནས་ཚུལ་གྱི་ནུས་པ་ཡོད་པ་དང་། དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་ལྟ་བར་དུ་ནང་ཆོས་དེ་དར་སྤེལ་འགྲོ་སྟངས་དེ་འདི་འདྲ་ཟེར་བཞིན་ཕྱིན་ཡོད་རེད། In Europa bis heute der Buddhismus sehr weit ausgebreitet. Und das ist nicht wie ein Zwang oder Dogmatisierung. Es gibt keinen Zwang. Die Leute, die hier wohnen, die haben selbst sozusagen dieses Interesse entwickelt, weil die Leute oder die Leute, die hier wohnen, alle mögliche Material haben, aber sie sind nicht zufrieden mit dem Leben. Deswegen sie suchen einen Weg, in dem sie diese Lebensprobleme und auch Stress und was gibt's, ein bisschen vermindern können und so Ja, so bis heute der Buddhismus so in Europa ausgebreitet. ད་དུང་མ་འོངས་པ་ན་ནང་ཆོས་ཀྱི་ང་རང་ཚོ་ནུབ་ཕྱོགས་དམིགས་བསལ་ད་འདི་ནང་བཞིན་ཡུ་རོབ་ནང་ལོགས་ལ་བསམ་བློའི་ཞི་བདེ་ཡི་ཐོག་ལ་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་བསྐྲུན་ཐུབ་ཡག་གི་ནུས་པ་དེ་ཞེ་དྲག་སྤུས་དག་པོ། ཨ་ནི་ནང་ཆོས་སྤུས་དག་པོ་དང་བསམ་ད་ཕན་ཐོགས་བྱེད་ཐུབ་ཡག་གི་ཏན་ཏན་ནུས་པ་དེ་ཤུགས་ཆེན་པོ་ཡོད་རེད། ཡག་པོ་ཡོད་རེད། ཨ་ནི་ད་ཡིན་ནའི་གལ་ཆེ་ཤོས་དེ། ང་ཚོས་ག་དུས་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཨ་ནི་དངོས་གནས་དྲང་གནས་ནང་པའི་བླ་ཆེན་མང་པོ་ཅིག་གི་བསམ་བློ་དེ་ཐུགས་དེ་གུ་ཡངས་པོ་ཞེ་དྲག་ཡོད་རེད། ག་རེ་ལབ་ན་ང་ཚོས་ནང་ཆོས་ཀྱི་བསླབ་བྱ་དེ་གའི་དེ་སུ་ལ་ཕན་ཐོགས་ཀྱི་ཡོད་པ་ན་ཕན་ཐོགས་བྱེད་བྱས་དེ་གསལ་བཤད་བྱས་ཕ་གིར་ཏན་ཏན་གོ་སྐོན་བསླབ་བྱ་བྱས་བྱས་ཨ་ནི་ཁོ་ནང་པ་ལ་འགྱུར་ཡག་འདུག་ད་དེ་འདྲ་མིན་པ་བྱས། ག་རེ་ལབ་ན་ཁོ་རང་ནང་ཆོས་ཀྱི་བསླབ་བྱ་སྤུས་དག་པོ་ཡོད་པ་དེ་བེད་སྤྱོད་བཏང་བྱས། ཨ་ནི་སོ་སོ་གཅིག་གི་སྒེར་གྱི་ཁ་ཤས་ནང་པ་བྱེད་འདོད་ཡོད་མཁན་ཡོང་གི་རེད། ཡིན་ན་ཡང་གཙོ་བོ་དམིགས་ཡུལ་དེ་དེ་མ་རེད། ག་རེ་ལབ་ན་ཁོ་སྤུས་དག་པོ་ཡོད་པ་དེ་ཕན་ཞིག་ཐོགས་པ་ཡིན་ན་ཨ་ནི་ཕན་ཐོགས་བྱེད་ཐུབ་ཡ་ནུས་པ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ག་རེ་ཟེར་དེ་ག་དེ་དོ་སྣང་ཡོད་མཁན་ཚོ་ལ་འགྲེལ་བཤད་བརྒྱབ་ནས་ཨ་ནི་ཁོ་རང་ཚོ་མི་ཚེ་ནང་ལོགས་ལ་དངོས་གནས་དྲང་གནས་དཀའ་ངལ་སེལ་ཐུབ་ཡ་དང་མི་ཚེ་ནང་གི་སྟོང་ཆ་དེ་བསྐང་ཐུབ་ཡ་བྱུང་པ་ཡིན་ན། ད་གཙོ་བོ་དམིགས་ཡུལ་ད་ག་རང་གསུང་གི་ཡོད་མ་གཏོགས། ཨ་ནི་ཡང་ཅིག་ནང་ཆོས་ལ་ཅིག་བཤད་ཨ་ནི་དེ་ཁྱབ་སྤེལ་བྱས་ནས་ཨ་ནི་ནང་པ་ཨ་ནི་འཛམ་བུ་གླིང་འདི་ནང་ལ་མང་པོ་ཅིག་བཟོ་ཡ་འདྲ་པོ་དང་དེ་འདྲས་ཀྱི་དམིགས་ཡུལ་རྩ་བ་ནས་བཅང་གི་ཡོད་མ་རེད། ག་རེ་ཟེར་ན་ཆོས་དེ་སྤུས་དག་པོ་ཡོད་པ་ཡིན་ཙང་འཛམ་བུ་གླིང་འདི་ནང་ལོགས་ལ་མིའི་དཀའ་ངལ་སེལ་ཡ་དང་མི་གི་བསམ་བློའི་ཞི་བདེ་བསྐྲུན་ཡ་གི་ཐོག་ལ་ཕན་ཅིག་ཐོགས་པ་ཡིན་ན། དེ་དམིགས་ཡུལ་གཙོ་བོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཐུགས་གུ་ཡངས་པོའི་ཐོག་ནས་ཨ་ནི་ནང་ཆོས་དེ་སྤུས་དག་པོ་ཡོད་པ་དང་དེ་གའི་ལ་བརྟེན་ནས་ཏན་ཏན་དུས་རབས་21ནང་ལོགས་ལ་ཏན་ཏན་ནུབ་ཕྱོགས་ཀྱི་མི་མང་པོ་ཅིག་ལ་ཏན་ཏན་ནང་ཆོས་ཀྱི་ཕན་ཐོགས་སྒྲུབ་ཐུབ་ཀྱི་རེད། ཏན་ཏན་དོ་སྣང་གནང་མཁན་ཚོ་ཆགས་པ་ཡིན་ན་ཏན་ཏན་འདིའི་མི་ཚེ་ནང་ལ་ཏན་ཏན་ཕན་ཐོགས་ཡོང་ཐུབ་ཀྱི་རེད་བསམ་པའི་གི་ང་རའི་ངོས་འཛིན་ཞུ་གི་ཡོད། Buddhismus hat viele wertvolle Methode und die Lehre her ein bisschen authentisch, kann man auch sozusagen skeptisch werden oder kein Problem, kann man auch analysieren, ist kein Problem. So, die Lehre her ist sehr, sehr rein und absolut und da kann man auch sozusagen nachdenken, selber überprüfen und so weiter. Und genauso die Lehrer und Lehrerinnen aus unserer Kultur, wie Dalai Lama und auch die anderen höhere Lamas, kommen nach Europa und auch belehren die Lehre des Buddhas. Und das ist nicht, ja, im Zweig oder im Grunde genommen, dass alle die Anhänger und Anhängerinnen des Europas Buddhismus zu, sozusagen, konvertieren und so weiter. Und im Buddhismus oder in die Lehre selbst, der Zweck ist, andere Wesen zu bedienen und helfen, wo nötig sind. Helfen, immer mehr helfen. Und wenn die Wesen, Leute, Menschen in der Schwierigkeit, Situationen leben und wohnen und die Meister und Meisterinnen gleichzeitig belehren etwas, ja, die Probleme zu lösen. Und wenn sozusagen dieses Ziel erreichen wird, Problem zu lösen. Und das ist dann wirklich die Tatsache und nutzvoll für alle Lebewesen. Und er meint genauso, dass sozusagen der Zweck des Buddhismus ist nicht, die Leute im Buddhismus zu konvertieren, sondern die Leute und Wesen zu helfen, wie viel möglich helfen. དེ་ནས་ནང་ཆོས་ཀྱི་ཁྱད་ཆོས་རེ་ཞུས་པ་ཡིན་ན་ག་རེ་ཟེར་ན། དུས་རབས་21ནང་ལོགས་ལ་ནུབ་ཕྱོགས་པའི་བསམ་བློ་གུ་ཡངས་པོ་ཡོད་མཁན་གྱི་གཞོན་སྐྱེས་རེད། རྒན་པ་རེད། ཨ་ནི་དངོས་གནས་དྲང་མི་མང་པོ་ཞིག་ལ་ཕན་ཐོགས་རེད། ག་ལབ་ན་ཕན་ཐོགས་ཡག་གི་རྒྱུ་མཚན་དེ་གཙོ་བོ་དེ་ནང་ཆོས་ལ་དད་པ་བྱེད་ཡ་ཡོད་རེད། ཡིན་ནའི་ཁོ་ལ་དཔྱད་པ་བྱེད་ཡ་ཡོད་རེད། དོགས་པ་ཟ་ཡ་ཡོད་རེད། དྲི་བ་བཏང་ཡ་ཡོད་རེད། དཔྱད་པ་བྱེད་བྱས། དེ་འདྲ་བྱས་ནས་ཚན་རིག་དང་མཐུན་པ་བྱས་ནས་དཔྱད་པ་བྱས། ཉམས་ཞིབ་བྱས་བྱས་ནས་ཨ་ནི་འགྲིག་འདུག་འགྲིག་མི་འདུག་རྒྱུ་མཚན་ག་རེ་འདུག་དེ་འདྲ་གི་དཔྱད་པ་བྱེད་ཆོག་ཡ་དང་། དེ་ལ་བརྟེན་ནས་ཨ་ནི་མཐར་ཐུག་སོ་སོའི་དད་པ་དེ་ཡིད་ཆེས་བྱེད་ཡ་དེ་བརྟན་པོ་ཡོང་ཐུབ་ཡ་དང་། ཨ་ནི་ངེས་པ་རྙེད་ཐུབ་ཡ་དང་། དེ་འདྲའི་གི་ཐབས་ལམ་ཅིག་ཡོད་པ་ཡིན་ཙང་། ཨ་ནི་རྒྱུ་མཚན་གཅིག་དེ་རེད། གཅིག་ནི་ག་རེ་ཟེར་ན་ནང་ཆོས་ནང་ལོགས་ལ་ང་རང་ཚོ་གི་སེམས་ཀྱི་རྣམ་གཞག་དེ་རྒྱ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་། ད་ང་རང་ཚོ་དེང་དུས་དུས་རབས་21བྱས་རྗེས་འཁྲུག་ཆ་དོད་པོ་ཞེ་པོ་ཡིན་དུས། ཨ་ནི་མི་དེ་ཚོ་ལ་བསམ་བློའི་དཀའ་ངལ་དེ། གཟུགས་པོའི་འཕྲོད་བསྟེན་གྱི་གནས་བབ་ཡག་པོ་ཆགས་པ་ཡིན་ནའི་བསམ་བློའི་དཀའ་ངལ་དེ་ཆེ་རུ་འགྲོ་ཡ་ཁོ་རང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་བསམ་བློ་ཞི་བདེ་ཐིང་ལྷིང་ག་འདྲ་ཞིག་ཡོང་མ་ཡོང་ཟེར་ཡ་དེ་དང་པོ་ང་རང་ཚོ་སེམས་ཀྱི་རྣམ་གཞག་སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་ཡོད་པ། སེམས་ནང་ལ་ཚོར་བ་འདྲ་མི་འདྲ་ཡོད་པ་དེ་གས་དེ་ངོས་འཛིན་ཐུབ་པ་བྱས་ནས་ནི་ཚོར་བ་དེ་གས་དེ་ག་འདྲ་ཞིག་བཅོས་དགོས་རེད། ཚོར་བ་དེ་གས་དེ་ལ་ཨ་ནི་ག་འདྲ་ཞིག་དེ་བྱེད་དགོས་འདུག་དེ་འདྲས་ཀྱི་ཐབས་ལམ་རྒྱ་ཆེན་པོ་དང་གསལ་པོ་ཁ་གསལ་པོ་ཞེ་པོ་ཡོད་པ་ཡིན་ཙང་། དེ་འདྲས་ཀྱི་རྒྱུ་མཚན་གཉིས་ལ་བརྟེན་ནས་ཨ་ནི་ནང་ཆོས་འདི་ཏན་ཏན་མི་མང་པོ་ལ་ནུབ་ཕྱོགས་རེད། ད་ག་ནང་བཞིན་གྱི་དུས་རབས་21ནང་མི་མང་པོ་ལ་ཏན་ཏན་ཕན་ཐོགས་སྒྲུབ་ཐུབ་ཡག་གི་འདི་ཡོད་རེད་ཅེས་རྒྱུ་མཚན་ལྡན་པའི་ཐོག་ནས་བཤད་ཆོག་ཡག་འདུག་ས་རེད། Die Lehre des Buddhismus ist geeignet für die Junge, die Ältere, die mittlere Alter, fast für alle geeignet, weil, wie früher gesagt, es gibt eine Chance oder gibt Möglichkeit, Lehre des Buddhas zu prüfen, experimentieren, wie Wissenschaft, und kann man alles machen. Und erst wenn man überzeugt ist, kann man dann seinen Wort akzeptieren. Sonst muss man nicht die Lehre folgen. Und das ist einer der Grund. Und zweiter Grund ist, hier in Europa, die Leute, die haben sehr weit mit dem Material entwickelt und gesundheitlich gut, schön, haben schöne Körper oder alles möglich, die äußerliche Schönheit und haben alles. Und die innere Unruhe ist immer da und kann man das nicht sofort verzichten. Das ist das Problem. Und im Buddhismus erklärt, wie man befreit sich von alle diese geistige Probleme. Und in der Lehre des Buddhismus gibt es wirklich sehr, sozusagen, große Menge Erklärungen über die geistige Faktoren. Und ja, durch diese Erklärungen kann man sehr gut verstehen oder kann man sehr gut den Geist verstehen können und selbst vom Problem befreien kann. So, das ist der zweite Grund, warum ist ein bisschen bekannt hier Buddhismus in Europa geworden ist. དེ་ནས་ད་སྤྱིར་བཏང་གི་ད་བརྗོད་གཞི་དེ་འབྲེལ་ནས་ད་ནང་ཆོས་ཀྱི་གནས་བབ་དེ་ད་ཡུ་རོབ་ནང་ག་འདྲ་ཆགས་ཡོད་ཟེར་ད་ད་ལྟ་བར་དུ་ག་རེ་ཡོད་ཟེར་དེ་ཕལ་ཆེར་དེ་འདྲ་ཅིག་བཞག་བྱས། དེ་ནས་ཨ་ནི་ད་གཙོ་བོ་ད་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན། ད་དྲི་བ་གཉིས་གསུམ་ཅིག་དུས་ཚོད་བལྟས་ནས་གླེང་གི་ཡིན། དུས་ཚོད་གླེང་བྱས་ནས་དེའི་ཐོག་ལ་གཅིག་བྱས་ན་ཡང་དྲི་བའི་ཐོག་ནས་ཁྱེད་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཞིག་ངས་མར་བཤད་བསྡད་པ་ལས། བསམ་འཆར་རུ་བཤད་བསྡད་པ་ལས་ཨ་ནི་དྲི་བའི་ཐོག་ནས་ཅིག་བྱས་ན་ཁྱེད་རང་ཚོ་ག་རེ་ག་རེ་ག་ཚོད་ཅིག་བྱས་ན་ཕན་ཐོགས་ཆེ་ཡོང་སྲིད་རེད། བྱས་ཙང་ངས་དྲི་བ་གླེང་གི་ཡིན། Ich möchte jetzt das Thema aufhören und lieber möchte er über die Diskussion gehen. Wenn Sie Fragen haben, können Sie jetzt Frage stellen. Und es ist auch besser, wenn wir Fragen und Antworten machen, anstatt meine persönliche Vorschläge und auch Erklärungen. Durch die Diskussion oder Frage und Antwort stellen, können wir vieles, ja, besser oder mehr besser verstehen können. Okay, ja. Mike? Should I ask in English or? What is good for you? Deutsch? English okay or Tibetan? You will, no, no, no. You will speak Deutsch, then he will translate for the Tibet. Okay, perfekt. Gut, ja, im Buddhismus habe ich gelernt, dass man kein Lebewesen etwas antun soll oder auch, wie ihr gesagt habt, dienen, also den anderen Lebewesen eigentlich dienen, und das sind alle Lebewesen, nicht nur Menschen. Oder sich ihnen helfen und ihnen nichts anzutun. Und das interessiert mich immer, da sehe ich auch manchmal Widersprüche und das interessiert mich vielleicht persönlich, wie ihr das lebt, aber auch wie ihr das in Rikon lebt, also vielleicht eben hier, jetzt vielleicht nicht in Tibet, sondern hier. Ja, in welcher Beziehung ihr vielleicht auch zu Mücken oder so Moskitos steht, freundschaftlich oder, ja, das habe ich so gelernt, dass man eben auch ein Moskito nicht etwas antut. Und vielleicht auch, wie ihr das in, vielleicht auch, was ihr esst in Rikon. So, genau. ད་གལ་ཆེ་ཤོས་དེ་ག་རེ་ལབ་ན་རེད་བ། དཔེར་ན་ནང་ཆོས་སྦྱང་མཁན་གྱི་གང་ཟག་དཔེར་ན་ཆ་བཞག་ན་ད་ག་རང་རེད། ག་རེ་ལབ་ན། ཆོས་འདི་སྤྱིར་བཏང་གི་སྤུས་དག་པོ་ཡོད་རེད་བ། སྤུས་དག་པོ་ཡོད་རེད། ཡིན་ན་ཡང་སྤུས་དག་པོ་ཡོད་དུས། ཆོས་རྣམས་བཤད་པ་དང་ལག་ལེན་གཉིས་གོ་མ་ཐུབ་པ་དེ་ད་ཡོང་སྲིད་པ་ཅིག་ཆགས་ཡོད་རེད། ཡོད་དུས་ཙམ་པ་ནི་ད་གལ་ཆེ་ཤོས་ག་རེ་གླེང་དགོས་ལབ་ན། སོ་སོའི་བསླབ་བྱ་གླེང་ཡ་དེ་ག་རེ་གླེང་དགོས་ལབ་ན། ཆོས་ནང་བཤད་པ་ནང་བཞིན་ལག་ལེན་བསྟར་མ་ཐུབ་མཁན་ཅིག་ཡོད་པ་ཡིན་ན་དེ་ཡོད་ཆོག་གི་ཡོད་རེད། ཡོད་སྲིད་ཀྱི་རེད། ཨ་ནི་ག་རེ་ལབ་ན་ཁོ་ཡ་མི་གི་བསམ་བློའི་ཆུ་ཚད་ཟེར་ཡ་དེ་རིམ་པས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 ་ཡར་རྒྱས་འགྲོ་དགོས་མ་གཏོགས། སྦྱངས་ནས་ཤེས་པ་དང་ལམ་སང་ཁོ་ན་ལག་ལེན་བསྟར་ཡ་ཤེས་ཡ་དེ་ཁག་པོ་ཡོད་རེད། ཤེས་ནས་ལག་ལེན་བསྟར་ཡ་དེ་ད་དུང་དེ་ལས་ལྡབ་གསུམ་ཙམ་ཞིག་དཀའ་ལས་ཁག་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཁོ། ང་ཚོ་མང་པོ་ཅིག་གིས་ག་རེ་བསམ་བཏང་གི་ཡོད་རེད་ལབ་པ་ཡིན་ན། ཆོས་ནང་ལ་གསུང་ཡ་དེ་དང་ལག་ལེན་གཉིས་མ་མཚུངས་པ་ཅིག་སོ་སོས་མཐོང་པ་ཡིན་ན་ལམ་སང་ཁོ་རང་ཆོས་དེ་དོགས་པ་བྱས་འགྲོ་ཡ་ཅིག་ཡོད་པ་དེ་ནོར་འཁྲུལ་རེད། དེ་ག་རེ་ལབ་ན། ག་རེ་ལབ་ན་དེ་བར་དུ་ལ་ཁྱད་པར་ཡོད་པ། ཆོས་ཀྱི་དེ་དང་ལག་ལེན་བསྟར་ཡ་གཉིས་ཀྱི་བར་དུ་དེ་ཤེས་པ་གཅིག་པུ་གིས་ལག་ལེན་བསྟར་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ཕལ་ཆེར་ཕལ་ཆེར་ ཆོས་ཡག་པོ་ཤེས་མཁན་དེ་གི་དེ་ཚང་མ་ལམ་སང་ཁོ་རང་སངས་རྒྱས་ཡག་ཡོད་རེད། དེ་ཡིན་དུས་ལག་ལེན་བསྟར་ཡ་ལ་རིམ་པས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 ་བྱས་ནས་འགྲོ་གི་ཡོད་རེད། ཏན་ཏན་ཁྱེད་རང་གིས་མཐོང་བ་ནང་བཞིན་ཏན་ཏན་བཤད་པ་དང་ལག་ལེན་གཉིས་ཀ་འགོ་མ་ཐུག་པ་དེ་འདྲའི་ཏན་ཏན་ཡོང་གི་རེད། དཔེར་ན་ཆ་བཞག་ན། སུ་ནང་པ་བྱས་པ་ཡིན་ནའི་ནང་པ་བྱས་པ་ཡིན་ནའི་རེད། ཡང་མིན་ན་ནང་པའི་ཆོས་སློབ་སྦྱོང་བྱས་པ་ཡིན་ནའི་རེད། སློབ་སྦྱོང་བྱས་ནས་ཤེས་པ་ད་ག་རང་གིས་ལམ་སང་ལག་ལེན་བསྟར་ཐུབ་ཀྱི་རེད་པ་ལ་ཐུབ་ཀྱི་མ་རེད། དེ་ཡིན་དུས་དེ་དྲི་བ་དེ་ག་རེ་བྱེད་དགོས་རེད། དེ་ང་རང་ཚོ་དང་པོ་རང་ནས་བསམ་བློའི་ནང་ལོགས་ལ་གལ་ཆེན་པོ་བྱས་ནས་ཉར་ཡ་དེ་དཔེ་གལ་འདི་རེད། དེ་ཡིན་དུས་འདི་ཡི་ད་གནད་འགག་དེ་ག་རེ་ལབ་ན་འབྲུ་རྡོག་མ་སོང་ན་འདི་ག་དུས་ནས་འདི་བྱེད་རྒྱུ་ཡོད་མ་རེད། ག་རེ་ལབ་ན་གནད་འགག་དེ། མི་ལ་མ་ལྟ་བར་བྱས། ཆོས་ནང་བཤད་པ་ནང་བཞིན་སོ་སོའི་ཉམས་ལེན་ག་ཚོད་ཅིག་བྱེད་ཐུབ་འདུག་བྱས་ལ་བརྟེན་ནས་བྱས་པར་བརྟེན་ནས་སོ་སོ་ལ་ཕན་ཐོགས་ག་ཚོད་ཡོང་གི་འདུག་དེ་གལ་ཆེ་རེད། Es gibt Widerspruch, wie Sie gesagt haben, ja, und es liegt daran, wie man die Lehre versteht und praktiziert. Und das ist nicht unsere Verantwortung, das Dharma zu, sozusagen, Schuld oder beschuldigen. Und ja, jetzt gibt es so und so, ja, in der Lehre, aber ja, in der Realität, die Anhänger oder die Nachfolger des Buddhismus machen so und so, ja, gibt es Widerspruch. So muss man immer nicht die Finger auf die Lehre zeigen. Besser sozusagen, es gibt zum Beispiel die Anfänger und auch, es gibt viele Schichten oder es gibt viele Wesen. Manche sind sehr, sehr begabt und können alles, was in der Lehre steht, und manche können nicht, weil sie sehr dumm sind oder vielleicht ein bisschen weniger intelligent sind. So, es gibt viele sozusagen stufenweise Schichten, oder? Manche Leute sozusagen sofort verstehen, was in der Lehre steht, zum Beispiel Frieden sein und so weiter, nicht Schaden fügen und so weiter. So, die Lehre selbst, reine Lehre selbst und Praxis gibt es manchmal Widerspruch. Und das ist nicht der Fehler des Dharmas oder Lehre. Das ist sozusagen Fehler der Praktizierenden. Und das muss selbst korrigieren. Ja? Und mit der Zeit immer wieder praktizieren die Anhänger des Buddhismus langsam, langsam, langsam verbessern sich auf dem Weg des Buddhismus. Und die letzte Erklärung habe ich nicht im Kopf. Es war ein bisschen lange, aber vielleicht kommt noch später. ངས་དཔེ་ཅིག་བཞག་དགོས། དཔེར་ན་ཁྱེད་རང་ལ་བསམ་བློ་ནང་ལོགས་ལ་ཁང་པ་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ཨ་ནི་ཁང་པ་འདི་དབྱིབས་འདི་འདྲ་ཞིག་དགོས་ཀྱི་འདུག་བཟོ་ལྟ་འདི་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ཁྱེད་རང་བསམ་བློ་ནང་ལོགས་ལ་ས་བཀྲ་ཅིག་བཟོས་ཡོད་པ། ས་བཀྲ་ཅིག་སྤུས་དག་པོ་ཅིག་བཟོས་ཡོད་རེད། བཟོས་རྗེས་ཨ་ནི། ད་ག་ནང་བཞིན་གྱི་འདི་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་ཁང་པ་འདི་ལ་འགྲོ་སོང་ག་འདྲ་ག་འདྲ་འགྲོ་གི་འདུག་འགྲོ་སོང་ག་འདྲ་འགྲོ་གི་འདུག་དེའི་བསམ་བློ་བཏང་བ་ནང་བཞིན་ད་དེ་ག་འདྲ་སེ་དངུལ་འདི་རག་གི་འདུག་དེ་འདྲའི་ཆ་ཚང་འཆར་གཞི་བཀོད་ཚར་རེད། བཀོད་ཚར་བ་རེད། དེ་ཡིན་ན་ཡང་། ཁྱེད་རང་འཆར་གཞི་ཆ་ཚང་བཀོད་ཚར་བ་དང་ཁྱེད་རང་ཁང་པ་ཏག་ཏག་རག་པ་གཉིས་དུས་མཉམ་མ་རེད་བ། དེའི་དོན་དག་ལ་ཁྱེད་རང་ལོ་ནས་ལོ་བསྟུད་ནས་དཀའ་ལས་མང་པོ་རྒྱག་དགོས་རེད་བ། དེ་ནང་བཞིན་དང་པོ། སྦྱང་ཡག་བྱས། སྦྱངས་ནས་ཨ་ནི་གོམ་པ་བརྒྱབ་ནས་ལག་ལེན་བསྟར་ཡག་ཟེར་དུས་ཁྱད་པར་འདི་ཡོད་རེད། ཤེས་པ་མཚམས་མཚམས་ང་ཚོ་དེ་དྲན་གྱི་ཡོད་རེད། ཤེས་པ་དང་ལམ་སང་ལག་ལེན་བསྟར་བྱས་ལམ་སང་འགྲོ་ཡག་འགྲོ་བྱས་བསམ་བློ་འཁོར་གྱི་ཡོད་རེད། འདི་ལས་སླ་པོ་ཡོད་མ་རེད། འདི་ང་ཚོ་དུས་ཚོད་ལེན་གྱི་རེད། རེད་བ། དེ་ཡིན་དུས་ཙམ་པ་ནས་འདི་ནང་བཞིན་བསམ་བློ་བཏང་དང་། ཆོས་ཀྱི་ཆོས་ཅིག་གི་ཐོས་བསམ་བྱེད་ཡ་དེ་དང་ཆོས་ཀྱི་ལག་ལེན་དངོས་གནས་དྲང་གནས་བསྟར་ཡ་གཉིས་ཀྱི་བར་དུ་ལ་ལས་སླ་པོ་ཡོད་མ་རེད། དཔེར་ན་ཁང་པའི་དཔེ་བཞག་པ་ནང་བཞིན་རེད། དེ་ཡིན་དུས་དེ་འདྲས་ཞིག་བསམ་བཏང་པ་ཡིན་ན་ཁྱེད་རང་ཧ་གོ་གི་རེད། ལས་སླ་པོ་ང་རང་ཚོ་ཚང་མས་སེམས་ནང་ལོགས་ལ་ངོས་འཛིན་གསལ་པོ་བྱེད་ཐུབ་ཀྱི་རེད། Ich möchte hier ein Beispiel geben. Wenn man ein Haus baut, braucht er natürlich viel Aufwand und Zeit und auch Geld und auch die Planung. Alles richtig sein und nach den vielen Jahren hat er das Haus endlich. Genauso funktioniert das Dharma oder die Lehre des Buddhismus. Anfang an, niemand sofort schafft alles sozusagen in einem Moment. So ein bisschen langsam, so wie dieses Beispiel sollte man verstehen. དྲི་བ་གཞན་པ་ཡོད་པས། དྲི་བ་གཞན་པ་ཡོད་ན་དྲི་བ་གཅིག་གཅིག་བྱས་ན་དྲི་བ་གཉིས་དེ་འདྲ་ཞིག་ལེན་དགོས། ཨ་ནི། Noch andere Frage, ein paar Fragen und dann hören wir auf. Ich habe noch eine Frage zur Situation in Tibet. Ist es für die Bevölkerung und für die Mönche in den Klöstern jetzt möglich, ihren Glauben auszuüben, oder sind sie sehr eingeschränkt? Ich habe eine Frage zu Tibet selber. Ist es möglich für die Bevölkerung und die Mönche und Nonnen in den Klöstern, das ihren Glauben auszuüben? Oder sind sie sehr eingeschränkt in der Ausübung des Glaubens in Tibet, die Bevölkerung und die Leute in den Klöstern? ད་བོད་ནང་ལོགས་ལ་རྩ་བའི་གི་ཆ་ནས་བོད་ནང་ལོགས་ལ་ཆོས་དད་རང་མོས་མེད་པ་དེ་སྤྱིར་བཏང་བྱས་ན་ད་ང་ཚོའི་ག་རེ་ཟེར་དགོས་རེད། གནས་སྟངས་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་མང་པོ་ཅིག་གཅིག་བྱས་ན་ཁྱེད་རང་ཚོ་ཐུགས་སྣང་མེད་པ་ཡོང་ཡ། གཅིག་བྱས་ན་ང་ཚོ་བོད་པའི་ནམ་རྒྱུན་ནས་དུས་རྒྱུན་ལྡན་ནས་བོད་པ་དང་འབྲེལ་བ་ཞེ་དྲག་མེད་པ་དེ་འདྲའི་ཆ་ནས་ཡོང་སྲིད་ཀྱི་རེད། གཅིག་ནི་ག་རེ་ལབ་ན་གཅིག་ནི་རྩ་བའི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། ཡིན་ནའི་ད་མང་པོ་ཅིག་ད་ལོ་མང་པོ་ཅིག་ཕྱིན་པ་ཡིན་ཙང་ཨ་ནི་ཆར་ཅན་འདྲ་བོ་ཅིག་མ་གཏོགས་དམིགས་བསལ་གྱི་དེ་ལ་དོ་སྣང་ཅིག་མ་བྱུང་བྱས། དྲི་བ་གཅིག་ནི་ཡང་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་དུས་ཙམ་པ་ནི་ཨ་ནི་གཅིག་གིས་ད་ག་ལ་ན་ནུབ་ཕྱོགས་སོ་སོའི་ལུང་པའི་ནང་ལོགས་ལ་ག་རེའི་ཐོག་ནས་ཡིན་ནའི་གྲ་འགྲིག་པོ་ཕུན་སུམ་ཚོགས་པ་ཡག་པོ་ཡོད་པ་ཡིན་ཙང་དེ་འདྲ་ལ་བརྟེན་ནས་དེ་མཚམས་མཚམས་བྲེལ་བ་ཡང་ཚ་པོ་རེད། དེ་འདྲས་བྱས་ནས་ནི་དོ་སྣང་བྱེད་ཡ་དེ་ཁག་པོ་ཆགས་བྱས་ནི་གསལ་པོ་ཆགས་ཀྱི་ཡོད་མ་རེད་མ་གཏོགས་དངོས་གནས་བྱས་ན། ད་ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་དངོས་གནས་དྲང་གནས་ཞེ་པོ་ཅིག་གི་ཆོས་དད་རང་དབང་མེད་པ་དཀའ་ངལ་ཡོད་པ། དེ་གནས་སྟངས་ཛ་དྲག་ཡིན་པ་དེ་ད་དངོས་གནས་བྱས་ན་ད་ང་ཚོའི་ངོས་ནས་གང་འགྲོ་ཅི་དྲག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་ཡུལ་གྲུ་ཁག་རེད། ཡུ་རོབ་མཉམ་འབྲེལ་རེད། ད་ག་ནང་བཞིན་ཨ་མེ་རི་ཀ་རེད། མང་པོ་ལ་ཨ་ནི་ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། སུད་སི་ནང་ཆ་བཞག་པ་ཡིན་ནའི་དངོས་གནས་དྲང་གནས་ང་ཚོ་དཔེ་ད་དུས་ནས་དུས་སུ་སྐད་འབོད་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་ས་ཛུ་རིག་རང་ནང་ལོགས་ལ་ཡང་བྱེད་ཀྱི་ཡོད་རེད། ད་མང་པོ་ཅིག་འདི་བྱེད་ཀྱི་ཡོད། འདི་གནས་སྟངས་འདི་ཆོས་དད་རང་མོས་མེད་པ་འདི་གནས་སྟངས་འདི་གསལ་པོ་ཞེ་པོ་རེད། Auch die Mönche und auch Tibeter und Tibeterinnen, die außerhalb des Tibet wohnen hier, wegen der Unterdrückung in Tibet machen viele Veranstaltungen überall in Europa, Amerika, England, überall machen wir die Veranstaltungen gegen sozusagen Glaubens sozusagen Unterdrückung oder wie sagt man, in Tibet. Und das ist auch Tatsache, die, die in Tibet wohnen, Nonnen, Mönche in einem Kloster, sehr, sehr unterdrückt von chinesischer Behörde und auch, wenn es geht um Praxis und tägliches Ablauf des Klosters, gibt es immer die Beschränkung und so, das zeigt ganz klar, dass sie diese Glaubensfreiheit nicht mehr existieren. Und ja, das ist klar. ད་ག་རེ་ལབ་ན། ཉེ་ཆར་མངོན་གསལ་དོད་ཤོས་དེ་ད་ག་ད་གསེར་རྟ་བླ་རུང་དགོན་ལ་དགོན་པ་གཏོར་བཤིག་བཏང་ནས་གཏོར་བཤིག་ཞེ་པོ་ཆེན་པོ་བཏང་བཞིན་པ་དེ་ད་ད་ལྟ་གནས་ཚུལ་གསར་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དངོས་གནས་ཅིག་གི་ཆོས་དད་རང་མོས་མེད་པ་དེ་པར་དང་མ་སོང་ན་བལྟས་པ་ཡིན་ན་ལམ་སང་གསལ་པོ་ཧ་གོ་ཐུབ་ཡ། གནས་ཚུལ་གཞན་པ་ཅིག་ཆ་བཞག་པ་ཡིན་ན་གྲྭ་བཙུན་ཐུབ་པའི་ད་མི་140ཞེ་གྲངས་ཅིག་གིས་རང་ལུས་མེར་སྲེག་བཏང་པ་འདི་ཡིས་དངོས་གནས་བྱས་ན་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ག་རེ་ལབ་ན་ཁོ་ཚོ་ཟ་རྒྱུ་འཐུང་རྒྱུ་འགྲིག་གི་མི་འདུག་ཟེར་དེ་གཅིག་པོ་མ་རེད། ག་རེ་གལ་ཆེ་ཤོས་དེ་སྨྲ་བརྗོད་ཀྱི་རང་དབང་། ཆོས་དད་ཀྱི་རང་དབང་། ཨ་ནི་དངོས་གནས་དྲང་གནས་རང་དབང་མི་འདུག་ལབ་བྱས་དངོས་གནས་དྲང་གནས་གནས་ཚུལ་དེ་ག་དེ་ཆགས་ཀྱི་ཡོད་རེད། ཛ་དྲག་པོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། གཙོ་བོ་དེ་འདི་ཚོའི་གནས་ཚུལ་དེ་འགྲེལ་བཤད་རྒྱབ་པའི་སྐབས་ལ། སྤྱི་ཚོགས་ཀྱི་གནས་བབ་གཅིག་པུ་མིན་པར་ཆབ་སྲིད་ཀྱི་གནས་ཚུལ་ཆབ་སྲིད་ཀྱི་རྒྱབ་ལྗོངས་དེ་འགྲེལ་བཤད་མ་བརྒྱབ་པ་ཡིན་ན་ཁྱེད་རང་ཚོ་གསལ་པོ་ཧ་གོ་གི་མ་རེད། དེ་ནི་དེ་ང་ཚོ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ཙང་། ཨ་ནི་དེའི་ཐོག་ལ་འགྲེལ་བཤད་རྒྱག་ཡ་ག་རེ་ཟེར་དགོས་རེད། ང་ཚོ་ད་འདི་འདྲ་ཞིག་མ་གཏོགས་ཞེ་དྲག་གི་གསལ་པོ་འགྲེལ་བཤད་རྒྱབ་ཅིག་དུས་ཚོད་ཁོ་རང་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་གིས་བོད་དོན་ཐོག་ལ་ད་ག་ནང་བཞིན་ད་བོད་དོན་ཟེར་ནས་གཙོ་བོ་དེ་ག་རེ་ཡིན་ན་ང་ཚོ་བདེན་པ་ཨ་ནི་ཅིག་སོ་སོར་དེ་ཡོད་པའི་བདེན་པ་དེ་དག་སྐྱེལ་བྱེད་ཡག་གི་དོན་དག་ལ་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཅིག་གི་བདེན་པ་ལ་དགའ་མཁན་ཞི་བདེ་ལ་དགའ་མཁན་མི་ཚང་མས་ཀྱི་ཐུགས་སྣང་གནང་ཡག་འབད་རྩོལ་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱབ་སྐྱོར་གནང་ཡག་འབད་རྩོལ་ཞུ་གི་ཡོད། Gerade in Tibet, ein Kloster heißt Larugar, das ist ein riesiges Kloster. Und Serta, in Serta ist Kham, Serta, Ost-Tibet. Und gibt es riesige Gebäude von kleineren Klöstern, so wohnen mehr als 100.000 Menschen oder Mönche und kommen aus alle anderen Richtungen, aus Tibet, aus China, überall, kommen aus vielen Richtungen und dort sie rezitieren und sie wohnen dort. So, und dann sie, und plötzlich einige, letzten Monat oder dieses Monat anfangen, diese, sozusagen das Kloster zu zerstören. Und das zeigt ganz klar, wie das sozusagen schrecklich ist und wie groß die Unterdrückung von der chinesischen Behörde ist. Und dort auch gibt es keine Menschenrechte, keine sozusagen Glaubensfreiheit oder keine sozusagen, wie sagt man, ja, so fast überall kontrolliert. Und die Menschen oder die Mönche und Laienleute haben auch sich verbrannt. Nicht nur wegen der, dass sie nicht ungenügend Essen haben oder kleinere Probleme haben, sondern gibt es wirklich keine Menschenrechte, keine religiöse Freiheit und so, das ist die Situation heutzutage auch in Tibet. Und es dauert viel mehr, wenn ich über alle diese erklären muss. Deswegen möchte ich jetzt aufhören und ja, nicht nur die Situation, allgemeine Situation, wenn er richtig erklären muss, dann er muss auch die politische Ebene auch erklären muss. Es kostet viel Zeit und haben wir keine Zeit heute. So möchte ich hier aufhören. ད་རྩ་བའི་གི་བོད་ལ་གྲྭ་བཙུན་ཚོ་ལ་ཆོས་དད་རང་མོས་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཕུལ་བ་ད་ག་རང་གིས་ཁྱེད་རང་ཚོར་དོ་སྣང་ཡོད་པའི་གི་སེམས་ཚོར་ཡོད་པའི་གི་རྣམ་པ་ཞིག་བསྟན་གྱི་ཡོད་རེད། བྱས་ཙང་འདི་ལ་དམིགས་བསལ་ཐུགས་རྗེ་ཆེ་ལབ་ཡིན། ཡིན་ནའི་ང་ཚོ་དེ་རིང་གཙོ་བོ་ཆོས་ཕྱོགས་ཀྱི་འདི་བཤད་ཀྱི་ཡོད་པ་ཡིན་ཙང་ག་རེ་ལབ་དགོས་རེད། ངས་ལྟ་བས་ན་ང་རའི་གི་བསམ་བློ་དེ་ག་རེ་ལབ་ན་ང་ཚོ་འདི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཡོད་པ་དེ་ཁྱེད་རང་ཚོས་ཤེས་ཡ་གི་དུས་ཚོད་ཅིག་ད་རིང་འདི་སྤྱི་བཏང་ང་ཚོ་འདི་དགོས་ཀྱི་ཡོད་རེད། ཤེས་དགོས། ང་ཚོའི་ག་ཚད་ལ་དཀའ་ངལ་འདི་ཞེ་པོ་ཅིག་ང་ཚོ་འདི་ཆ་བཞག་པ་ཡིན་ན་འདི་གསལ་བཤད་ཡ་གི་གོ་སྐབས་ཅིག་རག་ན་ཡག་ཤོས་འདི་དང་དགའ་ཤོས་ཅིག་ཡོད་རེད། ཡིན་ནའི་ག་ཚོད་ན་དེ་རིང་གཙོ་བོ་ང་རའི་འདོད་པ་ལ་བྱས་པ་ཡིན་ན་ངས་ཁྱེད་རང་ཚོ་ལ་འདི་མེད་པ་ཅིག་དཀའ་ངལ་འདི་བཤད་ཡ་མེད་པ་ཅིག་ངས་གང་ཤེས་པ་ང་རང་ཚོ་གང་ཤེས་པ་འདི་ནང་ལོགས་ནས་ཁྱེད་རང་ཚོ་ལ་ཆེད་བསྐུལ་ཅིག་སྤྲད་ཐུབ་ཡ་འབད་བརྩོན་ཞུ་ཡ་འདི་གིས་དེ་རིང་གི་དུས་ཚོད་འདི་རེད། བྱས་ཙང་འདི་ཡིན་དུས་ང་དྲི་བ་ཡང་བསྐྱར་གཅིག་གླེང་གི་ཡིན། འདི་ཁྱེད་རང་ཆོས་ཕྱོགས་རང་གི་དྲི་བ་ཅིག་བཏང་བ་ཡིན་ན། ཁྱེད་རང་ཚོ་རང་ལ་དགོས་ཡ་ཅིག་ནང་ཆོས་ནང་ལོགས་ནས་ཁྱེད་རང་ཚོ་ལ་ག་རེ་མངོན་འདོད་ཡོད་པ་ཅིག་དེ་ང་ཚོ་ད་དུས་ཚོད་ཐུང་ཐུང་ཅིག་ཡིན་དུས་ཡིན་ནའི་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ང་ཚོའི་གི་ངའི་ངོས་ནས་འགྲེལ་བཤད་རྒྱབ་ཐུབ་ཡ་འབད་བརྩོན་ཞུ་གི་ཡིན། Ich möchte bedanken für diese letzte Frage, das zeigt, ja, das zeigt, Sie, die über die, oder über Tibet oder so politische, sozusagen, ja, Situation in Tibet Interesse haben. Und das ist gut, aber heute möchte er eigentlich über das Thema Buddhismus und mehr ein bisschen die Erfahrungen und die schöne Erfahrungen erzählen möchte, nicht die sozusagen Seite der, oder dunkle Seite des Tibets. Und möchte jetzt eine letzte Frage aufnehmen. Und wenn Sie die letzte Frage haben, können Sie jetzt stellen. So, ich bin jetzt neu auf diesem Gebiet und also Dalai Lama hat mich immer schon fasziniert. Jetzt wollte ich fragen, in unserer Gesellschaft ist es ziemlich schwierig, dieses Umdenken zu praktizieren, weil man kommt immer wieder in die gleichen Räder halt, wenn man mit den Leuten und also so halt kommuniziert oder in die Arbeit geht oder so. Das ist ganz schwierig und dann wollte ich jetzt fragen, wie dieser Umlernprozess sich wirklich, oder wann fängt es an mit dem Umlernprozess Buddhismus, dass man das praktizieren kann? ད་གནད་འགག་ཆེ་ཤོས་དེ། ད་དུས་ཚོད་དེ་ག་རེ་ལབ་ན། ང་ཚོ་ནམ་རྒྱུན་ནས་ཟེར་གྱི་ཡོད་རེད། ཆོས་དང་དེ་འདྲའི་དུས་བྱེད་ཡག་གི་དུས་ཚོད་དེ་ང་ཚོ་གཅིག་དེ་ང་ཚོས་ད་ག་ལབ་རེད། བསམ་བློའི་ཡར་རྒྱས་བསམ་བློའི་འདི་ག་དེ་སྒུག་ཡ་ཡོད་མ་རེད། ག་རེ་ལབ་ན་ག་དུས་ཡིན་ནའི་གོ་སྐབས་རག་སོང་ན་ལམ་སང་ཁོ་རང་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་ནི་འདི་རེད། གཅིག་ནི་ག་རེ་ལབ་ན། ང་ཚོས་ཀྱི་ཛ་དྲག་གི་དཀའ་ངལ་འདི་སླེབས་པ་ཡིན་ན་སླེབས་པ་དང་ལམ་སང་ཁོ་རང་ཅིག་འདི་ཇུས་འདི་ལག་ལེན་བསྟར་ག་ཕྱིན་པ་ཡིན་ནའི་འདི་གི་ག་ཚོད་ཅིག་ལམ་ལྷོང་འགྲོ་མ་འགྲོ་ཟེར་ཁག་པོ་རེད། ག་ལབ་ན། ད་ག་རེ་ལབ་དགོས་རེད། སྔོན་ནས་གྲ་སྒྲིག་རུ་བྱས། གྲ་སྒྲིག་བྱས་ནས་གྲ་སྒྲིག་ཡག་པོ་ཡོད་པ་དེ་ཨ་ནི་ཅ་ལག་མ་སོང་ན་བེད་སྤྱོད་བཏང་སྟེ་ལམ་སང་ཁོ་རང་དཀའ་ངལ་དེ་འཕྲད་པ་གང་ལ་བེད་སྤྱོད་བཏང་ཆོག་ཆོག་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ནས་དུས་ཚོད་འདི་ག་རེ་ཟེར་དགོས་རེད། ཕྱི་དྲགས་ཡོད་མ་རེད། གང་གང་མགྱོགས་མགྱོགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དུས་ཚོད་འདི་ང་ཚོར་སྒུག་གི་མ་རེད། དེ་ཡིན་དུས་དུས་ཚོད་འདི་ད་ག་རེ་ཟེར་དགོས་རེད། ག་དུས་ཡིན་ནའི་དུས་ཚོད་འདི་ཏག་ཏག་ཆགས་བསྡད་ཡོད་རེད། གནས་ཚུལ་གཅིག་འདི་རེད། གཅིག་ནི་ག་རེ་ལབ་ཡིན་ན། གལ་ཆེ་ཤོས་འདི་ང་ཚོ་དཀའ་ངལ་འདི་བསམ་བློའི་དཀའ་ངལ་ཡིན་དུས་ཙམ་པ་ནས་བསམ་བློ་ལ་བསམ་བློ་རང་གི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་དཀའ་ངལ་འདི་སེལ་ཐུབ་ཡ་ཅིག་འདི་ཡོད་རེད། བསམ་བློ་ལ་དཀའ་ངལ་ཡོད་པ་དེ་བསམ་བློ་གཞན་དག་ཅིག་ཡར་རྒྱས་བཏང་ནས་དེ་གི་དེ་ལ་དེ་གི་རོགས་པ་དེ་ལ་བལྟས་ནས། དཔེར་ན་ཆ་བཞག་ན་ང་ཚོ་ལོ་ཡར་རྒས་འགྲོ་དུས་ཡར་ལངས་མར་བསྡད་བྱེད་དུས་དཀའ་ངལ་ཡོད་དུས་ཙམ་པ་ནས་འཁར་རྒྱུག་ཆུང་ཆུང་བྱས་པ་ཡིན་ན་དེ་གིས་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་བསམ་བློ་ནང་ལ་དཀའ་ངལ་ཡོད་པ་དེ་བསམ་བློ་གཞན་དག་གི་ཡར་རྒྱས་ཅིག་བཏང་སྟེ་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཆོས་ཀྱི་བསླབ་བྱའི་ཐོག་ནས་ཨ་ནི་དཀའ་ངལ་ཆེན་པོ་འདི་སངས་མ་ཐུབ་པ་ཡིན་ནའི་ཁོ་ལ་ཡང་དཀའ་ངལ་འདི་གདོང་ལེན་བྱེད་ཡ་ལ་རོགས་པ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་དུས་ཚོད་སྒུག་ཡ་ཡོད་མ་རེད། དུས་ཚོད་འདི་ད་ལྟ་ཏག་ཏག་ཆགས་བསྡད་ཡོད་རེད། དེ་ལྟར་ནང་ཆོས་ཀྱིས་རོགས་པ་བྱེད་ཐུབ་ཡ་དེ་གཙོ་བོ་འདིར་བརྟེན་ནས་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ག་རེ་ལབ་ན་སེམས་ནང་དཀའ་ངལ་ཡོད་པ་དེ་བསམ་བློ་གཞན་དག་ཅིག་ཡར་རྒྱས་བཏང་པའི་ཐོག་ནས་འཁར་རྒྱུག་དང་མ་སོང་ན་ཨ་ནི་གྲ་སྒྲིག་བྱས་རྗེས་ཨ་ནི་དཀའ་ངལ་དེ་སླེབས་ཡོང་དུས་ཏག་ཏག་པར་བེད་སྤྱོད་བཏང་ཆོག་ཆོག་ཆགས་ཀྱི་ཡོད་རེད། བྱས་ཙང་དེ་དུས་ཚོད་དེ་ཏག་ཏག་རེད། ཨ་ནི་བྱེད་སྟངས་ལུགས་དེ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། Wenn man im Buddhismus Interesse haben oder irgendetwas praktizieren möchte, nicht aufwarten und dann kommen Probleme und dann sofort konfrontieren. Es geht nicht so. Sollte man frühzeitig anfangen, vorbereiten und immer, immer, überall, oder die Zeit ist richtig, wenn man jetzt anfängt oder ein bisschen später anfängt, die Zeit ist immer da und Sie können jetzt anfangen und zum Beispiel ein sozusagen alter Mann Gehproblem haben, nimmt einen Stock für Unterstützung, oder? Und kann er gut laufen. So, genauso im Geist, wir haben viele Probleme, Hass und alle andere Probleme oder Konfrontationen während Arbeit oder irgendwo. So, all diese Probleme ist eine Seite des Geistes und natürlich gibt es auch die andere gute Seite des Geistes, die wir noch nicht entwickelt haben oder geübt haben. Jetzt ist die beste Zeit, anfangen, etwas üben, irgendetwas Praxis, Meditation oder was, ja. Ab jetzt ist richtig geeignete Zeit oder Moment, an diese Übung zu gehen und das Leben verbessern. ངས་དཔེ་ཆུང་ཆུང་བཞག་པ། དཔེར་ན། ད་ང་ཚོ་གཅིག་གཅིག་ལ་ཕྲག་དོག་ཡོད་པའི་ཆ་ནས་སེམས་ནང་དཀའ་ངལ་ཞིག་འཕྲད་ཀྱི་འདུག་པ་ཡིན་ན། ད་ཇེ་ལི་སི་ཟེར་བ་ཇེ་ལི་སི། ད་འདི་དཀའ་ངལ་སེལ་ཡག་གི་དོན་དག་ལ་ཇེ་ལི་སི་བྱེད་ཡག་གི་ཚབ་ལ་རི་ཇོའི་སི། རྗེས་སུ་ཡི་རང་བྱས་ཏེ་ཕར་ཕྱོགས་ཀྱི་ཡག་པོ་ཆགས་འདུག་ན་ཁོ་ལ་དགའ་མོས་བྱེད་ཡ། ཁོ་ལ་དག་པར་སྟེར་ཡ། དེ་འདྲ་བྱུང་བ་ཡིན་ན། ག་ལབ་ན། འཕྲལ་དུ་དཀའ་ངལ་ཡོད་པ་དེ་ག་དེ་ལམ་སང་ཞི་གི་རེད། དུས་རྒྱུན་ཇེ་ལི་སི་བྱེད་ཀྱི་ཡོད་པ་ཡིན་ན། ཨོ་ད་འདི་ངའི་བསམ་བློ་བཏང་སྟངས་དེ་ནོར་ཤག་འདི་ལ་བརྟེན་ནས་ང་དཀའ་ངལ་འདི་ཡོང་གི་སེམས་མ་སྐྱིད་པོ་འདི་འདྲ་ཡོང་གི་འདུག་དེ་ལས་དེའི་ཚབ་ལ་ངས་རི་ཇོའི་སི་བྱས་པ་ཡིན་ན། རྗེས་སུ་ཡི་རང་བྱས་པ་ཡིན་ན། དཀའ་ངལ་འདི་ག་དེ་ཇེ་ལི་སི་དེ་གི་ཊོ་པིག་འདི་ལ་བརྟེན་ནས་ཡོང་བཞིན་པའི་དཀའ་ངལ་འདི་སྐད་ཅིག་དེ་ཉིད་མེད་པ་ཆགས་འདུག་དེ་ལ་བརྟེན་ནས་གཞན་དག་ཅིག་དཀའ་ངལ་ཡོང་ཡག་གི་ཚབ་ལ་རི་ཇོའི་སི་ རྗེས་སུ་འབྲང་བྱས་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་ཆོས་ཕྱོགས་ཐོག་ནས་དགེ་བ་མང་པོ་བསགས་རེད་ཟེར་གྱི་ཡོད་རེད། དགེ་བ་དེ་ཁོ་གནས་ཚུལ་གཅིག་རེད། དེ་མེད་པའི་སེམས་ནང་ལོགས་ལ་སེམས་ཐག་ཉེ་རུ་ཕྱིན། སེམས་ནང་ལོགས་ལ་ཅིག་ཡོད་རེད་བ། ལྗིད་ཁོག་ཆེ་དགའ་སྣང་སྣང་ལས་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་དཀའ་ངལ་མང་པོ་ཞེ་པོ་ཅིག་ང་ཚོ་མི་ཚེ་ནང་ལོགས་ལ་ཡོད་རེད། ངས་ཡང་ཁྱེད་རང་ལ་ད་ལྟ་འདི་ཟེར་གྱི་མེད། ཡིན་ནའི་ང་འདི་དཔེ་མཚོན་གཅིག་པུ་རེད། དེ་ཡིན་དུས་ཙམ་པ་ནས་བསམ་བློ་གཅིག་ཡར་རྒྱས་བཏང་ནས་བསམ་བློ་གཞན་དག་སྐྱོན་གྱི་བསམ་བློ་གཅིག་ཡོད་པ་དེའི་གི་དཀའ་ངལ་དེ་ལམ་སང་སེལ་ཐུབ་ཡ་དེ་ནང་ཆོས་ནང་ཕྱུག་པོ་ཞེ་པོ་ཡོད་རེད། དེ་ཡིན་དུས་དེ་ལ་དོ་སྣང་བྱས་པ་ཡིན་ན་ང་ཚོས་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད། Ja, im täglichen Leben haben wir alle diese negative Emotionen, hat er auch ein Beispiel gegeben. Eifersüchtig haben wir auch und Gegenmittel, der eifersüchtig ist, erfreuen, anstatt eifersüchtig zu sein. Und wenn man eifersüchtig hat, das ist eine dunkle Seite des Geistes und die andere Seite ist dann die weiße Seite des Geistes, erfreuen über was die anderen haben. Und das ist die schönste und beste Gegenmittel. Und wenn man sofort diese Gegenmittel anwendet, sofort geht der Niveau des eifersüchtig weg oder verkleinert oder verschwindet. So, die Lösung für die geistige Probleme müssen von der die positive geistige Emotionen überwinden werden. Nicht das etwas anderes, ja, gibt's nichts. Und Beste ist diese Niveau, die wir haben, die negative Niveau des Geistes und dann die positive Niveau des Geistes. Und positive Niveau des Geistes vermittelt, wenn vermehrt, oder wenn wir vermehren die positiven Niveau des Geistes, vermindert die negative Niveau des Geistes. So sollte man weiter üben. Okay, then I conclude here with shortly in English. So also this also one conclusions by Ricky Martin, one singer. He has a lot of interest in the Buddhism, then also what His Holiness teaching. Then he concluded like that, it's not so complicated things. He concluded like that. He says that if you want to win your battle of your life, mostly you have to concentrate on not attacking. You should mostly make an effort and concentrate on self-control. Then definitely you must win your battle of life. He concluded like that. So I think all these things what we mentions about the mentally, emotionally, it's a controlling negative emotion, then through developing positive thought. So like that, self-control. Mostly we are in the generally, we are always here. We have to do something, then mostly we are concentrate on the attack. So this is not the right way. Then firstly we have to concentrate on the self-control. So then definitely we should win our battle of life. So like that, I conclude here. Then Pamela will translate in German, maybe. Yeah, it's necessary. Yeah. Hoffentlich. Habt ihr schon verstanden? Trotzdem versuche ich nochmals übersetzen. Der Sänger Ricky Martin hat eine sozusagen Zusammenfassung der Belehrung von Sein Heiliger des Dalai Lama gemacht. Das heißt, im Leben, wenn wir die schlimmen Situationen konfrontieren, sollte man nicht sofort die andere beschuldigen oder attackieren. Besser sollte man diese geistige Kontrolle oder die geistige Bewusstsein oder Kontrolle nicht verlieren und fokussieren an das Problem und, ja, fokussieren an das Problem und verschwindet das Problem langsam. Vielleicht meint er das, und ja, das ist die sozusagen von Ricky Martin. Ja, und ja, das war der Schluss und danke, danke schön. Okay, thank you very much for your attention. Then maybe I think you get a little bit benefit from what we talk, what we discuss in these sessions. Okay, then wish you all the best, and then it's very happy and healthy life in ahead. Thank you. བཀྲ་ཤིས་བདེ་ལེགས། Im Namen von der GSTEF und von der TIPA danke ich ganz herzlich dem Abt von Rikon und der Mönchsgemeinschaft für die Ehre, the honor we have been here with us. Thank you. Ich wünsche euch einen schönen Nachmittag, einen guten, es gibt einen Haufen Gutes zu essen, zu trinken, Tombola, gibt es noch einen Haufen Lösli und schöne Preise und die schönen Stände, die ihr dürft besuchen. Danke vielmals fürs Kommen. Dankeschön. Danke sehr.